ལྷན་རྒྱས་རྣམ་པ་ཡང་བསྐྱར་གོང་ནས་མཇལ་བ་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་གང་བཟོ་ཡ་ལབ་ན། ད་རེས་ད་འདི་ར་ག་རེ། Valentine Day གི་ཉིན་མོ་ར། སོ་སོ་དགའ་རོགས་ཉིན་མོ་ར། ནོ་བྱས་ནས་ད་ང་རང་ག་ཅིག་first love ཡ། first love ལ་ནི་ངེད་ཀྱི་video call བྱས་བྱས་ཨ་ནི། Happy Valentine ལབ་ནས་wish བྱེད་བསམ་སོང་ར། ཨ་ནི་ད་འདི་ཁོ་ར་ཡང་ཕལ་ཆེར་བསམ་གྱི་ཡོད་ཀྱི་ར། ཁོ་ཁ་སང་གི་བརྙན་ཐུང་འདི་ལ་ནི་ག་རེ། ད་ཁོ་རང་དགའ་རོགས་མེད་ལབ་ནས་ལབ་ཀྱི་འདུག་ཟེར་ཡ། དགའ་བོ་མེད། ད་ཁོ་རང་སིང་གལ་ཡིན་ལབ་ཀྱི་འདུག་ལབ་ནས་ཡ། ད་མི་ཁ་ཤས་འདི་བསམ་སྲིད་རེད་ཡ། འོན་ཆེ་ནས་ཨ་ནི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་ལྟ་རོགས་བྱེད་ཡ། ཡག་པོ་བྱས་ནས་ཡ། ཨ་ནི། དུས་ཚོད་ཅིག་འཕྲོ་བརླག་མ་བཏང་ནས་ངས་དགའ་རོགས་ལ་ཕོན་བཏང་ར་མ་རེད། ཨོ། ཨོ་ཨ་མ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས། བཀྲ་ཤིས་བདེ་ལེགས་ཨ་ཅག་བསྟན་འཛིན་ལགས། ལགས་ཨ་ཅག་ཨོ་བདེ་བོ་ཡིན་པས། ཨོ་བདེ་བོ་ཡིན་ཨ་ཅག་ཨོ་ཨ་ཅག་བདེ་བོ་ཡིན་པས། ཨ་ལེ་ཡ་རྒྱག་པ་ཚང་པ་ཨ་མོ་ཅི་ཡིན་མ། ཡིན་ཚེ་རུང་རེ་འདུག་བདེ་བ་མེད། ཨོ་ཨ་མ་བདེ་བོ། ཨ་མ་ཧ་ཅི་དེ། ད་ཨ་མ་དེ་ད་ལོ་ལས་ཀ་ཡེ་ཡོད་ཅི་དེ་ད་དེ་ན། ཨ་མ་དེ་དེ་ནས་དེ། དེ་ཁ་ཟས་བཟོ་རྒྱུ། ཁ་ཟས་བཟོ་རྒྱུ་དེ། དེ། ཨ་ལེ་རྒྱབ་རུང་ཚོང་། ད། ཨ་ལེ་སྐྱིད་རོང་ཁ་ཟས་རེད། སྐྱིད་རོང་ཁ་ཟས། ཨ་ལེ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 ། ཧོ་ཧོ་ཧོ། ཁ་ལོ་གསར་གྲ་སྒྲིག་བྱེད་ཡོད་ཨ་མ། སྐྱིད་རོང་ཁ་ཟས། ལོ་གསར་ད་བཙོང་ཡས་བཙོང་ཡས། བཙོང་ཡས། ཨ་ལེ་ལེ་ལེ། ད་མི་བཙོང་དགོས་ར། སོ་སོ་མ་རང་ནས་མི་ལ་བཙོང་ཡས་བཟོ་དགོས་ར། ཨ་ལེ་རེད་རེད་ཨ་མ། ཧོ་ཧོ། ཨ་ནི། ཨ་མ། ད་ང་ཨ་མ་འདི་ལབ་བསམ་སོང་། ད་རེས་Valentine Day ར། Valentine Day། ཨོ། ཧ་གོ་ཨ་མ། Valentine Day ལབ་ན་ག་རེ། Valentine ལབ་ན་གྲོགས་པོ་དུས་ཆེན། མ་རེད། གྲོགས་པོ་མ་རེད་ད། ཨ་ནི་ངའི་གྲོགས་པོ་ར་ཡིན། ངས་ཁྱེད་ལ་Valentine བཏང་ས། གྲོགས་པོ་ཉིན་མོ་འདི་ར་friendship ཉིན་མོ་ར་ཨ་མ། ཨ་ལེ་ཨ་ནི། ཨོ། Valentine Day ལབ་ན་སོ་སོ་དགའ་བོ་ད་སོ་སོ་དགའ་ས་ཞིག་ཡོད་ར། སོ་སོ་ག་ཅི། སོ་སོ་དགའ་ས་དེ་ལ་ཨ་ནི་ང་ཚོ་གི་ཕོན་བཏང་ཨ་ནི་wish བྱེད་གི་རེད། ཨ་ལེ། ངའི་དགའ་ས་ཨ་མ་ར། ཨ་ནི་ཨ་མ་ལ་wish བྱེད། Happy Valentine Day ལབ་ནི། ཨ་ལེ་ཨོ་Happy Valentine Day། ངས་ཞུ་གི་བཏང་ཡིན་ཁྱོད་ལ་Happy Valentine Day། ཨ་ལེ་འོ་འདི་ག་Valentine Day ལབ་ན་གི་གྲོགས་པོ་གྲོགས་པོ་བ་ཞིག་མ་རེད་ད་ཨ་མ། གྲོགས་པོ་བ་ཞིག་friendship རེད། ཨ་ལེ། ཨ་ལེ་གྲོགས་པོ་ལ་friendship རེད་རེད། ཨོ་friendship day། ངས་འོ་འདི་ལ་བཏང་ཡིན། ཚོགས་རབ་ལ་བཏང་ཡིན། ཕུག་ལ་བཏང་ཡིན། དེ་ཚོ་གསུམ་ར་ངས་ཡིན་ནི་མིན་ནི། འོ་འདི་Valentine Day རེད། Valentine Day ལ་སོ་སོ་བ་ཞིག་དགའ་ས་ཞིག་ཡོད་ར། འོ་འདི་ལ་བཏང་གི་རེད། ཡིན་ན་འགྲིག་གོ་ར་མ། རེད། ཨོ་འོ་འདི། ཨ་ནི་ད་ལྟ་ག་ད་ནང་ང་ནང་ལ་ནང་འདི། ལས་ཀ་འགྲོ་མེད་ཨ་མ་ད་རིང་། ག་ཅི་ནི། ད་རིང་ང་ད་ཏིས་ནང་ལ་ཏིས་rest བྱིན་བསྡད་ཡ་མ། ཉི་མ་ཆ། དེ་rest རྟག་པར་rest རེད་བ། ལས་ཀ་ཁོ་ར་ག་ན་ཡོད། ང་ད་རིང་ང་ཉི་མ་ཆ་ག་ཞིག་བསྡད། ཕྱི་རྒྱལ་ལས་རྒྱུ་ར། མ་ད། ཕྱི་རྒྱལ་ལས་རྒྱུ་ར་དེ་ཅི་ཟེར་ནས། rest རྟག་པར་rest རེད། རེད་རེད་བ། ཡིན་ད་ད་རིང་བསྡད་བཞིན་པ་ལས་ཀ་འགྲོ་ཡ། གཅིག་པུ་ཡིན་པས། ཨོ་ང་གཅིག་པུ་བསྡད་བསྡད་ཡ་མ། ཨ་ནི། ཁ་ལག་ག་རེ་ཟ་ཡིན། ད་རིང་ཁ་ལག་འདི་ཟ་ག་རེ། Chicken biryani ཞིག་བཟོས་ཡིན་པ། Chicken biryani ཟོས་ཡིན། Chicken biryani ཟ་ཡིན་པ་ཨ་མ། ང་རྒྱགས་པ་ཆགས་ཀྱི་ཨ་མ། Chicken biryani ཟོས། རང་ཚ་རེད་རེད། རེད་རེད། ངའི་ཚིག་ད་རང་ཚ་རེད། ད་ཅིར་ངས་མཐོང་ཡོད་མ་ར། འོ་དེ་རེད། ཉི་མ་སྐམ་པོ་ག་དུ་མ་ཞིག་རྒྱགས་པ་ཆགས་ཀྱི་ཡོད། འོ་དེ་རེད། ལེ་ལེ། ཨོ་ཧོ། ངས་སྐམ་ལ་འགྲོ་ཤག་ཏིས་སྐམ་འགྲོ་འདུག་བྱེད་ཀྱི་ཡོད་ས་ད་ངའི་བུ། ཨ་མ་ནུ་ཐུ་སྐམ་འགྲོ་ཤག Dietitian dietitian ཡ་མ་ང་གོ་བ། སྐམ་འགྲོ་ཤག་སྐམ་མ་ཤེས་རྒྱགས་པ་མཐོང་མེད་བ། ཏིས་སྐམ་འགྲོ་ཤག་ག་སང་ཅི་ནི། ཨ་ཅེ་ཨེག་སར་སའིཛ་བྱེད་ཀྱི་ཡོད། ཨོ། ད་འདྲ་ཅིག་ཅིག་ལ་ཕོ་གསར། མི་ཅིག་ལོ་ཆེན་པོ་དང་ཨང་ཀལ་ལོ་ཤེ་ལ་ར་ཕོ་གསར་ཤི་ཆ་ཡིན་ཤག་ཨོ་ཧོ། ཨ་ལེ། ལོ་ཆུང་ཆུང་བཟོས་ར་ཡ་ལོ་ཆུང་། ང་ཁ་ཤ་ཁོ་རང་སྐམ་ང་ཁ་ཤ་སྐམ་པོ་ཆགས་ཡོད་ན་ཀྱི་རྒྱགས་པ་ཆགས་ཡོད་ན་ང་རང་ཡང་ཧ་གོ་མི་འདུག་ཡོ། ཡག་པོ་ཅན། ཨ་ན་མ་ང་འདི་ལབ་བསམ་སོང་། ཨ་མ་ལ་ཐུགས་རྗེ་གནང་ལབ་བསམ་སོང་ད་རིང་། ཡ། ཨ་མ་ཁྱེད་རང་ཐུགས་རྗེ་གནང་ལབ་བསམ་སོང་ལེ་ང་། ཡ། ཐུགས་རྗེ་གནང་། ཨོ། ད་ཅིག་ལ་ཨོ། ད་ཅིག་ནི། ད་སྔོན་མ་ང་ཚོ་ཆུང་ཆུང་བ་དེ་ཡོད་ར་ཡ། སྔོན་མ་ང་ཚོ་ཆུང་ཆུང་སྐབས་ང་ཆུང་ཆུང་སྐབས་དུ་ཡོད་ར། ང་ཆུང་ཆུང་སྐབས་དུ་ག་རེ་ཨ་མ་ཡིན་ཚོ་བྱམས་པོ་བྱེད་རྒྱུ་དང་བརྩེ་བ་བྱེད་རྒྱུ་འདི་ཚོ་པར་ང་ཚོ་ག་བསམ་གྱི་ཡོད་ལབ་ན། ཨ་མ་གི་ལས་འགན་རེད་བསམ་གྱི་ཡོད་ར། ཕ་མ་ཅིག་གི་ལས་འགན་རེད། ཡིན་གཅིག་མིན་གཅིག་ཞུ་དགོས་རེད་ལབ་ཡ་ཅིག་ཨ་འདི་ཀླད་པ་ན་ཡོད་ར། ད་ང་ད་ལྟ་ད་ག་ལེ་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ར། སོ་སོ་ད་ཀླད་པ་ན་སླེབས་ར། འདི་ཨ་མ་ཁྱེད་རང་གི་ལས་འགན་གཅིག་པུ་མེད། ཨ་མ་ཁྱེད་རང་གི་ག་རེ་ད་བྱམས་སྐྱོང་དང་བརྩེ་བ་ཐོག་ནས་ར། ལས་འགན་གཅིག་པུ་མ་རེད། བྱམས་སྐྱོང་དང་བརྩེ་བ་ཐོག་ནས་ནི་ང་ཚོ་ལ་ད་ད་ལྟ་བར་དུ་ལོ་28་བར་དུ་ནི་ཨ་མ་ཁྱེད་རང་གི་ད་ག་ཚོད་ད་གསོས་ར་མ་རེད། ཨ་མ་ཁྱེད་རང་གི། འཛམ་གླིང་ནང་ལ་བརྩེ་བ་ཆེ་ཤོས་དེ་ཕ་མ་མ་གཞི་གཞན་པ་སུ་ང་ཅིག་སྤྲད་ཐུབ་མ་ར། འོ་ཞེ་ནི། ཨ་ནི་ཨ་མ་ལ་ཐུགས་རྗེ་གནང་ལས་འདི་ག་སུ་མང་པོ་བརྩེ་བ་སྤྲད་ནས། ཨ་ནི། ཨ་མིན་གི་ཚི་ལོ། དེ་ག་ཡིན་ག་སུ་དྲན་པ་ཙམ་གྱིས་འོ་ད། ཨ་ནི། འོ་ཅི་ནི་ཨ་མ་ག་རེ་ཐུགས་རྗེ་གནང་ལབ་འོ་བསམ་སོང་། ཡིན་ད། དེ་ངའི་བུ་དེ་བསམ་བློ་བཏང་ད་ཡར་འགྲོ་དང་ནས་ར། ཨོ་ཨ་མ། ཁྱོད་ཡིན་ལ་ར་ང་ཨ་མ་དྲན་སོང་། ཁྱོད་ཡིན་ང་ཨ་མ་དྲན་བཅུག་སོང་། ཨ་མ་མང་པོ་ད། ཁྱོད་ཡིན་ལ་ར་ང་ཨ་མ་དྲན་སོང་། རྨོ་མོ་དྲན་སོང་། ཨ་མ་མང་པོ་ད་ཀོ་ཅི་ལ་ཨ་མ། ཨོ། ཧོ་འདི་ཨ་མ་མང་པོ་ད་ལ། ཡིན་ད། ཕ་མ་སེང་གེ་དེ་དྲན་དྲན་དེ། དྲན་གྱི་ད་དྲན་གྱི་འདུག་ད་སེམས་པ་ཕར་གྱི་འདུག་ཡིན་ནི་གི་ཁྱོད་ཀྱི་གཡོག་པོ་ཡག་པོ་གྱུར་སོང་། ང་འོ་འདི་བས་ག་ཚོད་ཡོད་ཨ་མ་ཚེ་རིང་། ངས་དེ་སང་ངའི་བུ་ཡག་པོ་ཡོད་ལབ་ཡོད་ད། ངས་བསྟན་འཛིན་ཨ་མ་ལ་གཡོག་པོ་གྱུར་ངས་ཁོ་ཡིན་ལབ་ཡོད་ངས་མེད། ཨ་མ། ཨ་མ། རྨོ་མོ་ལ་ད་གཡོག་པོ་རྒྱུ་ཡ་གི་གོ་སྐབས་རག་འདི་ང་རང་གི་བཟོ་དེ་བསོད་ནམས་ར། མི་ཚང་མ་ལ་རག་གོ་མ་ར་ར། དེ་འདྲའི་མི་གཞན་པ་ལ་འདི་བྱས་རག་གི་ཡོད་མ་རེད། ཁ་ཤས་ལ་ཞིག་ནི་འགྲོ་ནི་རག་གོ་མ་རེད། ཁྱེད་རང་གི་བྱས་རག་རེད། ཨོ་འདི་ང་རང་སོ་སོ་གི་བཟོ་དེ་བསོད་ནམས་ར། ང་རང་སོ་སོ་གི་ད་རྨོ་མོ་ཡི་ཆུང་དུས་ནས་རྨོ་མོ་གི་ཨ་མ་ཁྱེད་རང་ལྟ་བ་ནས་ཞེ་གཅིག་པ་གཅིག་ཀྱང་རྨོ་མོ་གི་ལྟ་ར་འདི་ལས་ལྷག་ར་རྨོ་མོ། ང་རང་ཨ་མ་རྨོ་མོ་ལ་དྲིན་ལན་འཇལ་ཡ་གོ་སྐབས་རག་རེད། ང་རང་སོ་སོ་འདི་ར་བསོད་བདེ་ཆེན་པོ་ར། སྐྱིད་པོ་ཡོང་གི་རེད་ཨ་མ་ཚེ་རིང་། སྐྱིད་པོ་ཡོང་གི་རེད། དེ་བས་ན་ཨ་མ་ཁྱོད་སྐྱིད་པོ་ཡོང་བ་ཤོག་ར་མོ་ཡོད་ཨ་མ་ཞིག་ཨ་མ་ཁྱེད་རང་གི་སྐྱིད་པོ་ཡོང་བ་ཤོག་ཨོ་ཧོ་ལོ་ལ་ཨ་མ། ཚེ་རིང་ཨ་མ། ཚེ་རིང་ལོ་ཨ་མ། ཨ་མ་གཉིས་ཀྱི་ཚེ་ལོ། ཨ་ནི་ཁ་ལག་ཡག་པོ་ཟ་ཨ་མ་ལོ། ཨ་ལོ་ལ་ཨ་མ། ཁ་ལག་ཡག་པོ་ཟ། ལོ་ལོ། ཨོ་ཡ་ནི་ཅང་མ་ཐོན་ནི་སེམས་པའི་ཆོག་མ་རེད་ལོ། ཨོ་ལོ་ལོ། ང་མཚམས་མཚམས་འཕྲིན་བཅོལ་ར་བཏང་ཡས་གང་ལ་ཡ། ཨོ་ལོ་ལོ། ཨ་ཙི་ཆོས་སྒྲོན་ལ་མཚམས་མཚམས་ཟླ་བ་གཅིག་ལ་ཚར་གཅིག་བཏང་ན་རེད། ཡང་དེ་མཚམས་མཚམས་འཕྲིན་བཅོལ་ར་བཏང་ལོ་ཨ་མས་འོ་དེ་ཕན་གི་རེད། ཨ་མ་དེ་ལ་ཚེ་ཁྱེད་རང་ཚོ་ཚེ་འཕྲིན་བཅོལ་ཡོད། ཨ་ད་འཕྲིན་བཅོལ་བཏང་དགོས་པ། ལོ་ལོ། ཕ་གི་ལ་ཡི་ཁྱེད་རང་མཚམས་མཚམས་ལ་ཚར་གཅིག་དེ་འདྲ་བཏང་ལོ་ཨ་མས། ཨོ། ཚོང་ར་མིང་ག་ལ་བཏང་ཁྱེད་རང་མིང་ག་ལ་ཨ་ཁུ་པ། ལོ་ལོ་ཨ་མ། ཨོ་ཡ་ནི་ལྕགས་པོ་ཆེ་ཨ་མི་ལོ་ཁ་ལག་ཡག་པོ་ཟ། ཡ་ཡ་ནི་ཨ་མ་ཨ་ནི་ཨ་མ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ང་ནི་བསྡད་ཐང་པོ་ཡིན། ང་ལས་ཀ་ཁ་འཇོག་མི་ཅིག་བྱེད་ཀྱི་མེད་ཨ་མ། ཨོ་ཡ་ཡ་ཚེ་རིང་ད་ཨ་མ་ལོ་དེ་སྐོར་ད། ཨོ་ལོ་ལོ། ལོ། ལོ་ལོ་ཨ་མ། ཡ་ཡ་ནི་ཨ་མ་ཁྱེད་རང་ལྕགས་པོ་ཆེ། ཨོ། ཨ་ནི་ལྕགས་པོ་ཆེ་ཨ་མི་ནིང་ཡ་བའི་བའི་ཡ་ཤ་བའི། བའི། ད་ཤ་ལོ། ད་ཤ་ད་ཤ་ཚེ་རིང་། ད་ག་ལ་བར་དུ་ཞེ་ར་ཞེ་ར། སྐད་ཆ་ཡི་དོན་མི་འདུག་ར། ད་ག་ལ་བར་ན་བསམ་ཡོད། ཨོ་ནོ་རང་ར་ང་ཚོ་གི་ཕ་མ་གི་བརྩེ་བ་ལས་དེ་དེ་ཡོད་མ་ར། དེ་ལ་མཐར་ཡོད་མ་ར། ཨེན་ཌི་ཡོད་མ་ར་ར། ང་ཚོ་ཕ་མ་གི་ཆུང་ཆུང་ནས་ང་ཚོ་ད་ད་ལྟ་དཔེ་བྱས་ན་ང་འདྲ་བོ་ཡིན་ན་ལོ་28་ར། ལོ་28་བར་དུ་ཕ་མ་གིས་ང་ཚོ་ལ་བརྩེ་བ་དང་དགའ་བོ་བྱེད་ནས་རེད་ཡ། ཉི་མ་གཅིག་ཉི་མ་གཅིག་ང་ཚོ་ལ་ཡ་ནག་པོ་མ་བྱེད་ནས་སྡུག་ཅག་མ་བྱེད་ནས་ཡ་བྱམས་སེམས་བརྩེ་བ་དཔེ་ཀྱང་སྤྲད་དེ་རེད། ཆ། ད་ག་ལ་ག་ལ་འོ་རེད། ད་ང་འདྲེ་ལ་ཐུག་མི་འདུག་ཡ། ཁ་ཆེ་ལ་ང་ད་སེམས་པ་པུ་ར་འདྲ་བ་ཅིག་ཆགས་འགྲོ་འདུག་སོ་སོ་སོ་ཡ་ར། ཨ་ནི་ཁྱེད་རང་ཚོ་ག་ཚོད་སོ་སོ་ཕ་མ་ཡོད་ཤི་རེ་ང་ལ་སོ་སོ་ཕ་མ་ལ་ཞབས་ཞུ་ཞུ་ཐུབ་ན་སོ་སོ་སོ་དེ་བསོད་ནམས་ཡིན་བསམ་ནས་ཡ་སོ་སོ་ཞབས་ཞུ་ཞུ་དགོས་ཡ། སོ་སོ་ཕ་མ་ལ་ཞབས་ཞུ་བྱེད་ལ་གོ་སྐབས་རག་ར་སོ་སོ་ལ་ཡ། དེ་སོ་སོ་ག་ཅིག་སོ་དེ་བསོད་ནམས་ཡིན་བསམ་ནས་ཞུ་ཐུབ་ན་ཡག་པོ་རེད། ཁ་ཅིག་ན་ན་རྗེས་མ་ཕ་མ་མེད་འོ་འདྲ་ཅིག་ཆགས་ཁ་ཅིག་ན་ཨ་ནི། འགྱོད་པ་རང་སྐྱེ་ཡ་མ་ཤེས་གཞན་པ་ཁ་ཁུ་ལྷག་ཡ་མ་རེད། ཡ། དེ་སོང་ཙང་ནི་སོ་སོ་ཕ་མ་དེ་ཤོད་ང་ཕ་མ་ལ་ཚོ་ཞབས་ཕྱི་ཞུ་ཡ། ཕ་མ་ཅིག་སེམས་པ་སྐྱོ་མ་བཅུག་ཡ། ཨེཊ་ལིསྚ་ང་ཚོ་ཕ་མ་ལ་ཞུ་དགའ་བཅུག་མ་ཐུབ་ན་ཡོད་ར་སེམས་པ་ཡི་སྐྱོ་མ་བཅུག་ཡ། ག་ཅི་ན་ན་ང་ཚོ་ཕ་མ་དེ་ང་ཚོ་ཆེད་དུ་ལོ་20 30 ལོ་གཅིག་གཉིས་མ་རེད། ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་གསུམ་མ་རེད། ལོ་20 30ཞིག་ང་ཚོ་ཆེད་དུ་དཀའ་ལས་རྒྱག་ང་ཚོ་སྐྱིད་པོ་བྱུང་ན་ང་ཚོ་ཧྲག་ཏག་ཏག་ཞིག་བྱུང་ན་བསམ་ནས་ཨ་ནི་ང་ཚོ་ཕ་མ་ཚོ་ཡི་ད་ཁོ་རང་ཚོ་ད་མི་ཚེ་ཕྱེད་ཀ་ལྷག་པོ་ར་སེ་ཀི་རི་ཕའི་སི་བྱས་ནས་ང་ཚོ་ཆེད་དུ་འདི་བྱེད་དགོས། ང་ཚོ་དཔེ་བཞག་ན་ང་རང་ཚོ་སོ་སོ་སིང་གལ་བསྡད་མཁན་གཅིག་པོ་བསམ་བློ་བཏང་ད་ཕྱི་རྒྱལ་ཁག་ལ་གཅིག་པོ་བསྡད་མཁན་ད་རྒྱ་གར་ཁག་ལ་སོ་སོ་རུམ་བླངས་བསྡད་མཁན་ཚོ་ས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 ོ་བསམ་བློ་བཏང་ད་ར། ང་ཚོ་མཚམས་མཚམས་ཁ་ལག་བཟོ་མཁན་གྲོད་ཁོག་མ་རེད་ར། དུག་ལོག་བཀྲུ་མཁན་གྲོད་ཁོག་མ་རེད་ང་ཚོ། ཡ་མཚམས་མཚམས་ཨ་རྟག་ང་རྟག་པ་ཁ་ལག་བཟོ་བྱ་ངས་ཉོབ་སོང་ཡ། ཡ་རྟག་པ་དུག་ལོག་བཀྲུ་བཀྲུ་ངས་ཉོབ་སོང་ཡ། ད་ད་ལེ་མ་བཀྲུ་ཡ་གཡུག་ཤར། ཡིན་ན་བསམ་བློ་ཞིག་བཏང་ད་ར། ང་ཚོ་ཆུང་ཆུང་བར་དུ་ང་ཚོ་ཕ་མ་ཚོས་ང་ཚོ་ཆེད་དུ་ལ་ཁ་ལག་བཟོས་ར། ང་རང་གྲོད་ཁོག་ལྟོགས་མི་འདུག་ཡིན་ན་ངའི་སྤུ་གུ་ཚོ་གྲོད་ཁོག་ལྟོགས་ཡོད་ཀྱི་བསམ་ནས་ཁ་ལག་བཟོས་འོར། ཉིན་མཚན་མེད་ཡ། ཞོགས་ཀས་ཉིན་གུང་དགོང་དག་རྟག་པ་ཧྲག་ཏག་ཏག་ཡ། ང་ཚོ་སློབ་གྲྭ་ནས་སླེབས་པ་དང་ནང་ལ་ནམ་ས་ཨ་མ་གྲོད་ཁོག་ལྟོགས་འདུག་ཁ་ལག་ཞིག་སྤྲད་ད་ལབ་ནས་ཁ་ལག་སློང་བདེ་བོ་ཞིག་ཡོད། ཁ་ལག་ནམ་ས་འོ་རེ་ཌི་ར་ཡོད་དོ། མ་རེད། ད་ང་རང་ཚོ་ད་སོ་སོ་ལས་ཀ་བྱེད་ས་ལ་ད་ར། ད་ང་རོ་ཡིན་ན་དཔེ་བཞག་ན་ལས་ཀ་ཡར་འགྲོ་ཡོང་རྒྱུ་འགྲོ་མར་འགྲོ་ཨ་མ་ཁ་ལག་སྤྲད་ད་ལབ་ས་ཡོད་མ་རེད། ད་ང་རང་གཅིག་པུ་བསྡད་དགོས་ར། སོ་སོ་བཟོས་ར། ད་ཉོབ་ན་རེད་ག་རེ་བྱེད་ན་རེད་སོ་སོ་བཟོས་ར། ད་ཕ་མ་བཀའ་དྲིན་དྲན་གྱི་འདུག་འོ་དེ་དེ། ཨ་ནི་གཉིས་པ་དེ་ཅིག་ང་ཚོ་མཚམས་མཚམས་དུག་ལོག་བཀྲུ་ཡ་ཉོབ་གི་འདུག་ཧབ་ཏ་གཅིག་གཉིས་ཨེ་འདྲ་ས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 ་ལ་ས་མཚམས་མཚམས་གྲྭ་པ་འགྲོ་གྱོན་འགྲོ་ཚོ་འགྲོ་གྱོན་འགྲོ་བྱེད་ཡ། ང་ཚོ་ཕ་མ་ཚོ་ཆུང་ཆུང་ག་དུ་ཡ་དུག་ལོག་གཙང་མ་གྱོན། ངའི་སྤུ་གུ་དུག་ལོག་གཙང་མ་ཡོད་མ་རེད། ངའི་སྤུ་གུ་ཆེད་དུ་ང་དུག་ལོག་བཀྲུ་ཡ། ངའི་སྤུ་གུ་མིག་མཐོང་ལ་ཧྲག་ཏག་ཏག་དུག་ལོག་གཙང་མ་ཡ་སྐྲ་ན་སྐྲ་གཅིག་འགྲོ་རོགས་བྱེད་ན་བསམ་ནས་ཡ་སྐྲ་ན་སྐྲ་ན་ད་བོད་དང་ཁ་ལས་རེད་ཧྲག་ཏག་ཏག་ཞིག་ལས་ར་ཧྲག་ཏག་ཏག་ཞིག་མིག་མཐོང་ལ་ངོ་མ་ཚ་ནས་འགྲོ་རོགས་བྱེད་ན་བསམ་ནས། ད་ང་ཚོའི་མཉམ་པོ་ཆུང་ཆུང་བར་དུ་ཡ་འཁྲབ་ཏོ་ར་འཁྲབ་ཏོ་ལ་ད་བུ་དེ་ཚོ་ད་ག་འདྲ་ཡོད་མེད་སློབ་གྲྭ་བར་དུ་ཡ་ར་མཉམ་པོ་ཆུང་ཆུང་བར་དུ་ང་ཚོ་བར་དུ་རྩེད་མོ་རྩེ་སློབ་གྲྭ་འགྲོ་སྒྲིག་ཆས་དཀའ་བོ་རེད། ད་ར་CST་ག་ཅིག་སྒྲིག་ཆས་དཀའ་བོ་དེ་ད་གོ་དུང་ག་རེ། ནེ་བི་བུ་ལུ་ནེ་བི་བུ་ལུ་དེ་གྱོན་འགྲོ་གི་ར། ང་ཚོ་རྩེད་མོ་རྩེ་བྱས་ར་སྤོ་རོ་འཁྲབ་ཏོ་འཁྲབ་ཏོ་དྲག་པོ་དྲག་པོ་ཡ། ཞོགས་ཀས་རྩ་བ་གཙང་མ་གཙང་རྐྱང་གྱོན་འགྲོ་ར། ཉིན་གུང་ཀོ་ལར་སྤོ་རོ་དྲག་པོ་ཆགས་ས། འདི་པོ་སྤོ་རོ་དྲག་པོ་ཐ་ལ་ཁ་ཆེན་ཐ་ལ་གི་མ་ཨ་ལོ་རྒྱ་ཡ་ཡ་མ་ཨ་ལོ་རྒྱ། ཞིག་ཡོད་དེ་ར། ང་ད་ལྟའི་དྲན་པ་གསོས་དེ་ཡིན་ཅེ། ང་ཚོ་སློབ་གྲྭ་ནས་སླེབས་པ་ད་བར་ནམ་ས་ཨ་མ་གིས་ང་ཚོ་ལ་གཟུགས་པོ་བཀྲུ་བཅུག་ཡ། གཟུགས་པོ་བཀྲུས། ང་ཚོ་བར་ཁ་ལག་མང་བ་དང་པོ་སླེབས་པ་ད་བར་ཡ་ང་ཚོ་རྩམ་པ་ཟེར། ཚང་མ་ཨ་མ་ནང་སླེབས་པ་ད་ཡ་ཁ་ལག་རེ་ཌི་བྱེད་ཤེས་རེད་ཅེ། ང་ཚོ་བར་རྩམ་པ་ཟ་ཁ་ལག་ཟ་མཚམས་མཚམས་ང་ཚོ་མང་ཆེ་བར་བྱམས་དུ་ད་ཡ་དཔེ་དགའ་བོ་ར། ཡིན་ན་མ་ཁ་ཅིག་ར་ནང་སླེབས་པ་ད་བར་ནང་ལ་རྩམ་པ་དང་ཇ་དང་དེ་ཚོ་བར་རེ་ཌི་བྱེད་ཤེས་རེད་ཡ། ང་ཚོ་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་བྱེད་ནི་ཡ་ར། འདི་ནས་ང་ཚོ་ཁ་ལག་ཟ་ཚར་དང་ནམ་ས་གཟུགས་པོ་བཀྲུ་ར། གཟུགས་པོ་བཀྲུ་དང་དུ་དུག་ལོག་དེ་ང་ཚོ་ཧ་གོ་ཡ་འཁྲབ་ཏོ་ར། ཧ་གོ་མ་ར། ཆུང་ཆུང་ག་དུ་ཕ་མ་བཀའ་དྲིན་ལས་དེ་ཕ་མ་གི་བྱམས་དང་བརྩེ་བས་དེ་ཧ་གོ་མ་ར། དུག་ལོག་ཕུད་ཡ་གཡུག་གོ་དུང་ཕུད་ར། ཨ་ནི་ཨེ་འདྲ་བོར་གཡུག་བྱས་འཇོག་ཡ། ཡིན་ཅེ་ང་ཚོ་ཨ་མ་སྒྲུག་བྱས་སྤོ་ར་གཙང་མ་བཟོས་ཡ། ཁོང་ཚོ་སྤོ་ར་ཉི་མ་རྟག་པ་ཨ་མ་དུག་ལོག་བཀྲུ་ཡ་ཡོད་ར། ད་ཉི་མ་རྟག་པ་ཡོད་ར། ཨ་མ་ཁོ་རང་དྲན་པ་ཡོད་མེད་ཨང་མ་སི་ར། ང་ད་ལྟ་དྲན་པ་འདུག་ར། ང་ཚོ་ཨ་མ་འོ་དེ་དེ། ཉི་མ་གཅིག་དུག་ལོག་བཀྲུ་བཀྲུ་ངའི་ལག་པ་པུ་ར་ཚོས་ཤག་ལག་པ་པུ་ར་ཚོས་ཤག་ང་ཚོ་ཆུ་ནང་མང་པོ་སྦང་སྦང་སྦང་བྱས་ལག་པ་པུ་ར་ཚོས་བྱས་ཅིག་ཅིག་ཡག་པག་པག་པུ་ར་ཨེ་འདྲ་འདྲ་བྱས་ཏེ་འོ་འདྲ་ཆ་ཤི་ར། ནི་འདི་ད་ང་སེམས་ལ་ད་ཁ་ལོག་དེ་དུས་ང་ཕ་མ་བཀའ་དྲིན་ལས་དེ་ཚོ་ང་ཧ་གོ་གོ་མ་ར། ཧ་མ་གོ་ཅིག་ང་བསམ་ཡ་བྱ་གང་སང་ཡ་ར་བསམ་ཡ་བྱ། དེ་འདྲས་ན་དེ་འདྲས་དཀའ་ལས་ཡོད་ན་ང་ཚོ་ལ་བཟོས་ཀྱི་བཞག་འོར་བསམ་ཡ་བྱ་སེམས་ནང་ལ། ང་གོ་སྐབས་ཡ་སི་རི་ཡས་ལི་དངོས་གནས་འོ་ར་ང་དུས་ཚོད་གཅིག་ལ་ང་ཨེ་འདྲས་ཨེ་འདྲས་ཀྱི་བསམ་མྱོང་ཡོད་ཡ། ང་གང་སང་ཧང་སང་ཡ་ཡོད་མ་རེད་ར། ཕ་མ་ཁོ་རང་དེ་འདྲས་དཀའ་ངལ་ཡོད་ན་ང་ལ་བཟོས་ཀྱི་བཞག་འོར་དེ་ཕ་མ་ཁོ་རང་ལས་ངན་རེད་ལབ་ཡ་བྱ། དུས་ཚོད་གཅིག་ལ་བསམ་བློ་ཨེ་འདྲས་འཁོར་མྱོང་ཡོད་ང་རང་ང་རང་ཡ། ད་ལྟ་བསམ་བློ་ཨེ་འདྲ་འཁོར་ར། ང་དཀོན་མཆོག་གསུམ། སྡིངས་ཆེན་ཞིག་རེད་བསམ་ཡ་ཞོག་སོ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 ། འོ་འདི་བྱས་ནས་ཡ། ད་སོ་སོ་ཕ་མ་བདེ་ཤོས་རིང་ལ་སོ་སོ་ཞབས་ཞུ་ག་ཐུབ་ཐུབ་ཞུ་ཐུབ་ན་སོ་སོ་ག་ཅིག་བསོད་བདེ་བསོད་ནམས་རེད། སོ་སོ་བསོད་བདེ་བསོད་ནམས་ཡང་ཅིག་འཕར་གྱི་རེད་ར། འོ་བྱས་ནས་སྐུ་མཁྱེན་ཡ་ཁྱེད་རང་ཚོ་ཕ་མ་ད་ག་ཅིག་སེམས་པ་དགའ་མ་བཅུག་ནས་ཡ་སེམས་པ་དགའ་མ་བཅུག་ནས་གི་ཡོད་ར། ཁྱེད་རང་སེམས་པ་སྐྱོ་བཅུག་ཡ་ཡོད་མ་རེད་ཡ། At least ང་ཚོ་ལ་ཕ་མ་ལ་སྒོར་མོ་གཅིག་གི་སྤྲད་མ་ཐུབ་ནས་ཡོད། ཕ་མ་གི་དཀའ་ལས་རྒྱབ་ནས་བསགས་བཞག་རྒྱུ་དེ་ཡི་འཕྲོ་བརླག་མ་བཏང་མ་རེད། སོ་སོ་ཕ་མ་གི་དངོས་གནས་འོ་ར་ང་ཚོ་ཆེད་དུ་ལོ་30་40་ཨེ་འདྲ་དཀའ་ལས་རྒྱབ་ཡོད་རེད་ང་ཚོ་ཆེད་དུ་ར། ང་ཚོ་དེ་རིང་ཁ་སང་གི་མི་དེ་ཚོ་ལེགས་ད་བུ་མོ་ཚོ་མོ་མཉམ་དུ་ང་ག་རེ། ལོ་5་བསྡད་ལོ་6་བསྡད་ལོ་10་བསྡད་ཡ། Break up ཆགས་སོང་ནས་སེམས་པ་ཤུགས་སྐྱོ་ངུ་ངུ་སུ་སའིཌ་བྱེད་བྱེད་ད་ར་མི་ཁ་ཤས་ད་ག་ལོག་ད། ད་ང་དེ་ཚོ་སྡུག་ཅག་རེད་ད་ང་ལབ་ཀྱི་མེད་ར་ཡ། ཡིན་ན་ཕྱོགས་གཅིག་ལ་ཕ་མ་མཉམ་དུ་ཀམ་པེར་བྱས་ན་ད་དེ་ཚོ་ག་གུ་ཞིག་མ་ར་ར། ཕ་མ་ང་ཚོ་ཆེད་དུ་མི་ཚེ་ཕྱེད་ཀ་ཅིག་སེ་ཀི་རི་ཕའི་སི་བྱེད་དགོས་ར། མི་ཚེ་ཕྱེད་ཀ་བསམ་བློ་བཏང་ད་ར། སྔོན་མ་དུས་ཚོད་ཀྱི་ཕ་མ་འགྲོ་ཡིན་ག་བྱས་ན་ལོ་20་30་ལ། ཆང་ས་བརྒྱབ་ཚར་མ་སྤུ་གུ་གཉིས་གསུམ་སྐྱེས་ཡོང་གི་རེད། ད་ང་ཚོ་ཨ་མ་འགྲོ་ཡ་ཅན་ག་ཆ་ལོ་25་ལ་ང་སྐྱེས་ཡ། ད་ད་ལྟ་ཨ་མ་ཁོ་རང་ལོ་55་56་ཙམ་ཞིག་སླེབས་ཡོད་རེད། བསམ་བློ་བཏང་ན་ཨ་མ་ཁོ་རང་གི་མི་ཚེ་ཕྱེད་ཀ་ལས་ལྷག་པོ་རང་ང་ལ་སྤྲད་ད། ར་ངའི་ཆེད་དུ་ཨ་མ་ཁོ་རང་གི་མི་ཚེ་ཕྱེད་ཀ་ལྷག་པོ་རང་སེ་ཀི་རི་ཕའི་སི་བྱས་རེད། འོན་ཆེད་དུ་ང་ཚོ་ཕ་མ་གི་ཀམ་པེར་དེ་སོ་སོ་དགའ་བོ་མ་བོ་སུ་ཡིན་ནའི་སོ་སོ་ཨི་ཝན་སོ་སོ་སྤུན་ཀྱག་བུ་ཡིན་ནའི་ཡ། སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་ཡིན་ནའི་གི། ཕ་མ་མཉམ་དུ་ཀམ་པེར་བྱེད་ཐུབ་ཡག་པོ་ཡོད་མ་རེད། སོང་ཙང་ཨ་ནི་ཁྱེད་རང་ཚོ་ད་ལྟ་གི་སོ་སོ་ཝེ་ལེན་ཊའིན་ཌེ་དེ་ཕ་མ་ལ་ཐུགས་རྗེ་གནང་ལབ་ནས་ལབ་མེད་ན་ནི་ག་ཡ་མ་རེད། དུས་ཚོད་ཡོད་རེད། ད་ལྟ་ཐུགས་རྗེ་གནང་ལབ་ཕ་མ་ལ་ཡ། ནི་ཁྱེད་རང་ཚོ་ལ་ནི་རི་ཛལ་ག་རེ་འགྲོ་སོང་དེ་གི་དུས་ར་ཨ་ནི་ང་ལ་སྐུ་མཁྱེན་བ་ཀོ་མེན་ང་འབྲི་རོགས་བྱེད་ད་ར། སོ་སོ་ཕ་མ་གི་རི་ཨེག་ཤན་ག་འདྲ་འདུག་ཨ་ནི་སོང་ཙང་ཨ་ནི། གཞུག་མའི་བརྙན་ཐུང་ལ་མཇལ་བ། ཨ་ནི་ཚང་མ་ལོ་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་བ་དང་ཨ་ནི་ཐུགས་རྗེ་ཆེ་ཡོ། ཨ་ནི་ཚང་མ་ལོ། Bye, take care.